Raghupati Raghav राजा राम, पतित पावन सीताराम। रघुपति राघव राजा राम, पतित पावन सीताराम। सीताराम सीताराम, भज प्यारे मन सीताराम। सीताराम सीताराम, भज प्यारे मन सीताराम। रघुपति राघव राजा राम, पतित पावन सीताराम। रघुपति राघव राजा राम, पतित पावन सीताराम। དེ་རིང་བདག་ཉིད་ཆེན་པོ་མཧཱ་ཏྨ་གྷན་དྷི་གི་ཨ་ནི་ལོ་155་འཁོར་བའི་གསུང་འཕྲིན་དེ་ད་ཞུ་གནང་གི་ཡོད་རེད། ད་རྒྱ་གར་ཁོ་རང་གི་འཁྲུངས་སྐར་དེ་འཛམ་བུ་གླིང་ནང་ལ་འཚེ་མེད་ཞི་བའི་ཉིན་མོ་ད་བརྩིས་གནང་གི་ཡོད་པ། རྒྱ་གར་རྒྱལ་ཡོངས་ནང་ལ་ཨ་ནི་ཚང་མས་སྲུང་བརྩི་གནང་གི་ཡོད་རེད། ལྷག་པར་དུ་སློབ་གྲྭ་ནང་ལ་ཡིན་པ་འདྲ་བྱས་ན་ཨ་ནི་འདི་ཞེ་པོ་གལ་ཆེན་པོ་བརྩི་གི་རེད། ང་ད་ག་ང་མི་ཚེ་སློབ་གྲྭ་ནང་སྐྱེས་ཙང་མཧཱ་ཏྨ་གྷན་དྷི་གྷན་དྷི་ཇ་ཡན་ཏི་ཟེར་གི་རེད། དེའི་སྐབས་དེ་ཨ་ནི་གྷན་དྷི་ཇི་གི་ལྟ་གྲུབ་འཚེ་མེད་ཞི་བ། ད་ནང་བཞིན་དྲང་བདེན། བཟང་སྤྱོད། དཀའ་ངལ་ག་འདྲ་ཞིག་འཕྲད་པ་འདྲ་བྱས་ན་ཨ་ནི་ཞི་བའི་ངང་ནས་གདོང་ལེན་བྱེད་ཡ་མ་གཏོགས་དྲག་པོ་མ་བྱེད་ཡ། དེ་ཚོ་རིགས་དེ་ང་ཚོ་སློབ་གྲྭའི་ནང་ད་དགེ་རྒན་ཁ་ཤས་ཅིག་གིས་གཏམ་བཤད་བྱེད་ཀྱི་རེད། ད་ལྟའི་དུས་ཚོད་འདི་ལ་འཚེ་མེད་ཞི་བ་དང་དྲང་བདེན་དང་། དེ་སྔ་ད་ལྟ་གྲུབ་དེ་ད་དམག་ཆེན་དང་པོ་དང་གཉིས་པའི་དེ་འདྲའི་སྐབས་ལ་ཨ་ནི་མཧཱ་ཏྨ་གྷན་དྷི་གི་ལྟ་གྲུབ་དེ་འདུག་གནང་བ་རེད་པ། ལྟ་གྲུབ་དེ་ལ་ཡག་པོ་ཞིག་བལྟས་པ་འདྲ་བྱས་ན་དེ་ནུབ་ཕྱོགས་ཀྱི་ལྟ་གྲུབ་ཡང་མིན་པ། རྒྱ་གར་གྱི་སྲོལ་རྒྱུན་གྱི་ལྟ་གྲུབ་ཡང་མིན་པ། དམིགས་བསལ་གྱི་ལྟ་གྲུབ་ཅིག་གྷན་དྷི་ཇི་གིས་གནང་བ་རེད། ད་གྷན་དྷི་ཇི་གིས་འདུག་ལྟ་གྲུབ་དེ་འཁྱེར་ཡོང་བའི་སྐབས་ལ། རྒྱ་གར་ནང་ལ་ཡང་དྲག་པོ་བྱེད་དགོས་ཟེར་མཁན་དེ་མང་པོ་བྱུང་བ་རེད་པ། དྲག་པོའི་ངང་ནས་ཡིན་ན། དཔེ་དེ་བ་མཐའ་བསྐྱོད་ནས་བདག་ཉིད་ཆེན་པོ་གྷན་དྷི་གིས་གདོང་ལེན་བྱས་ནས། འདུག་བྱས་ནས་ད་རྒྱ་གར་རང་བཙན་ཞི་བའི་ཐོག་ནས་འཚེ་མེད་ཞི་བའི་ཐོག་ལེན་ཐུབ་པ། ད་དེ་རིང་གི་ཉིན་མོ་དེ་ལ་རྒྱ་གར་གྱི་བློན་ཆེན་ལཱལ་བྷ་དུར་ཤཱ་སྟྲི་གི་འཁྲུངས་སྐར་བྱེད་པ། ཁྱེད་ཚོ་འདུག་བལྟས་ད་མཧཱ་ཏྨ་གྷན་དྷི་དང་ལཱལ་བྷ་དུར་ཤཱ་སྟྲི་གཉིས་ཀྱིས་ད་བཀའ་སློབ་ག་ཚད་གནང་དགོས་པ་རེད། སྡིངས་ཆ་འདྲ་མ་འདྲ། རྒྱལ་ཁབ་འདྲ་མ་འདྲ། ཁོ་རང་གཉིས་ཀྱིས་བཀའ་སློབ་གནང་བའི་སྐབས་ང་རྒྱལ་དང་ངར་ཤུགས་དང་ཚིག་རྩུབ་ཏིལ་འབྲུ་ཙམ་ཡོད་མ་རེད། ཞི་བའི་ངང་ནས་ལྟ་གྲུབ་དེ་དངོས་སུ་ལག་ལེན་འཁེལ་ནས་གནང་ནས་ཨ་ནི་ཁོ་རང་ཚོ་གི་བཀའ་སློབ་གནང་སྟངས་དང་བདེན་པ་དང་དྲང་བདེན་དེ་གའི་ནུས་ཤུགས་དེ་དྲག་པོ་ག་འདྲས་བྱས་ན་མ་རྡིབ་ཐུབ་པ་རེད་པ། དེ་ང་ཚོ་བོད་པའི་མི་གིས་དངོས་གནས་དྲང་གནས་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ལས་འདི་ག་ཚོད་བསྐྱོན། ཨ་ནི་ང་ཚོ་ལ་ལམ་སྟོན། ང་ཚོ་ད་དངོས་གནས་ངས་ག་དུས་ཡིན་ན་བླ་སྤྲུལ་སྐུ་ཞུ་གི་ཡོད། ད་ལྟ་ཞུས་པ་འདྲ་བྱས་ན་ང་ཚོ་བསོད་ནམས་ཧ་ལས་པ་ཆེན་པོ་རེད། སྐྱབས་བཅོལ་ནང་མ་ར་མ་འདྲ་འདྲ། ༸གོང་ས་༸སྐྱབས་མགོན་ཆེན་པོ་དངོས་གནས་དྲང་གནས་མཇལ་ཡ་ཡོད་པ། གསུང་ཐོས་ཡ་ཡོད་པ། དེ་འདྲའི་ཅིག་གི་དུས་ཚོད་དེ་ལ་ང་ཚོ་ཡོད་པའི་སྐབས་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་བཀའ་སློབ་དེ་སྙིང་ལ་བཅངས་ནས་ཉིན་རེ་ཉིན་རེ་ཚང་མས་འགན་ཁུར་ནས་གནང་དགོས་མ་རེད་པས། མིས་བྱེད་ཀྱི་མི་འདུག་མིས་བྱས་མ་བྱས་མིའི་ལག་པ་རེད། རང་ཉིད་ང་ཚོ་མི་རེ་ངོ་རེ་གི་དངོས་གནས་དྲང་གནས་བོད་ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་ཡིན་ཟེར་རྒྱལ་བ་རིན་པོ་ཆེས་གསུངས་པ་ནང་བཞིན་ང་ཚོ་དངོས་གནས་དྲང་གནས་འདི་འདྲའི་ཅིག་འཚོ་བ་ཅིག་སླེབས་ནས་ཉིན་རེ་ཉིན་རེ་གནང་དགོས་འདུག་ད་ད་ལྟ་ངས་ཞུ་བསྡད་པ་དེ་ངའི་སློབ་གྲྭའི་ནང་ལ་དཔེ་ག་དུས་ཡིན་ན་ཤུགས་རྒྱབ་ནས་ལབ་རེད། སྐོར་སྐྱོད་ཕྱིན་པའི་སྒང་ལ་ལབ་དགོས་རེད། ད་ལྟ་ཁྱེད་རང་ཚོ་བརྒྱུད་ནས་མར་རང་སེམས་ནང་ལ་ཡོད་པ་དེ་ཞུ་བ་ཡིན་པ། འདུག་གནང་ཡ་ཧ་ལས་པ་གནད་འགག་འདུག་ཞུ་ཡ་ཡིན། राघव राजा राम, पतित पावन सीताराम। रघुपति राघव राजा राम, पतित पावन सीताराम। सीताराम, सीताराम, भज प्यारे मन सीताराम। सीताराम, सीताराम, भज प्यारे मन सीताराम। रघुपति राघव राजा राम, पतित पावन सीताराम। रघुपति राघव राजा राम, पतित पावन सीताराम।